ཨ་ནི་ད་ཉེ་ཆར་ཕྱི་ཟླ་7་པ་གི་ནང་ལོགས་ལ་ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཆའི་ངོས་ནས་ཚད་མཐོ་བ་གི་ཨ་ནི་བོད་དོན་བདེན་མཐའ་སེལ་ཐབས་ཀྱི་སྐུལ་འདེད་ཀྱི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་དེའི་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ཇོ་བྷའི་ཌེན་གྱི་ངོས་ནས་ཡང་དེ་ལ་མཚན་རྟགས་ཞུས་ཡོད་རེད། ད་དེ་ཨ་ནི་དེ་འདྲའི་ཅིག་ཨ་རིའི་གཞུང་གི་ངོས་ནས་གཏན་འབེབས་བྱས་ནས་ང་ཚོའི་བོད་པ་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ཡ་དེ་ད་ཁྱོད་ཚོའི་དྲི་བ་གི་ནང་དོན་ལྟར་བྱས་པ་ཡིན་ན་ད་བོད་མི་ལ་ལབ་ཀྱི་ཡོད་རེད་བ། ཡིན་ན་ད་ང་ཚོའི་འཐབ་རྩོད་དེ་བོད་མི་རིགས་ཀྱི་འཐབ་རྩོད་དེ་མི་རིགས་སྤྱིའི་འཐབ་རྩོད་ཅིག་དང་རྒྱལ་ཁབ་སྤྱིའི་འཐབ་རྩོད་ཅིག་ཡིན་དུས་སྒང་ལ་བོད་མི་བྱེ་བྲག་པ་རེ་རེ་ལ་དེ་ཁེ་ཕན་འདི་ཡོད་རེད་ཟེར་གྱི་ཡོད་མ་རེད། དེ་ཞུ་ཡ་ཁག་པོ་རེད། ཁོ་བོད་ནང་གི་འཐབ་རྩོད་བྱེད་མཁན་དཔེ་བཞག་ན་རང་ལུས་མེར་སྲེག་གནང་མཁན་ཡིན་ན་རེད། ཨ་ནི་ངོ་རྒོལ་སྐད་འབོད་བྱེད་མཁན་ཡིན་པ་ཡིན་ན་བཙོན་ཁང་ནང་འགྲོ་མཁན་དེ་ཚོ་ཡིན་ན་ཁོ་རང་སྒེར་གྱི་ཁེ་ཕན་མ་རེད་བ། དེ་ནི་གོང་ལ་བོད་མི་རིགས་ཀྱི་སྤྱི་གི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད། ད་ད་རེས་ཀྱི་ཨ་རི་གི་ཁྲིམས་འཆར་འདི་ལྟ་བུ་ཡིན་པ་ཡིན་ན་བོད་མི་བྱེ་བྲག་པ་རེ་རེ་ལ་ཁེ་ཕན་འདི་རེད་ལབ་ན་ལབ་ཡ་ཅིག་ང་ཚོས་འདི་མོ་བརྩི་ཡ་ཁག་པོ་རེད་དེ། སྤྱི་ཡོངས་ཀྱི་ཆ་ནས་ད་ད་རེས་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་ཀྱི་མི་རིགས་ཀྱི་བདེན་མཐའ་སེལ་ཡ་ལ་ཨ་ནི་ཁེ་ཕན་ཆེན་པོ་ཅིག་དང་ད་རྒྱལ་ཁ་ཆེན་པོ་ཅིག་ལ་ན་ལོ་རྒྱུས་རང་བཞིན་ལྡན་པ་གི་གྲུབ་འབྲས་ཆེན་པོ་ཅིག་ལ་ངོས་འཛིན་ཞུ་ཆོག་གི་རེད། དེ་ག་འདྲས་བྱས་ནས་རེད་ལབ་ཡིན་པ་ན། རྒྱ་ནག་གཞུང་གིས་ད་ད་ལྟ་བར་དུ་བོད་ས་ཤོར་ནས་བཟུང་སྟེ་ད་ཡོངས་གྲགས་སུ་ང་ཚོའི་བོད་ཀྱི་ད་བཙན་འཛུལ་བྱས་ནས་ད་བོད་རང་བཙན་ཤོར་ཡ་དེ་ཕྱི་ལོ་1959་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ཁམས་དང་ཨ་མདོའི་ཕྱོགས་དེ་ཚོ་ཡིན་པ་ན་47 48 49 51 52་ནས་བཙན་འཛུལ་བྱས་ཚར་བ་བཙན་འཛུལ་བྱས་བསྡད་ཡོད་རེད། དེ་ནས་བཟུང་སྟེ་རྒྱ་ནག་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བོད་ཀྱི་དེ་ལ། བོད་དེ་སྔོན་མ་ནས་བཟུང་སྟེ་རྒྱ་ནག་གི་ཆ་ཤས་ཅིག་རེད་ཟེར། ལོ་རྒྱུས་ཀྱི་ཐོག་ནས་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཅིག་རེད་ཟེར། ད་ད་ལྟའི་ཆ་ལ་བོད་ཀྱི་གནད་དོན་ཟེར་ར་ཅིག་Tibetan issue ཟེར་ར་ཅིག་མེད་ཟེར། དེ་ཁོས་ལབ་བསྡད་ཡོད་རེད། དེ་ལ་ཨ་ནི་ད་སྔ་འདི་འདྲའི་འདྲ་བོ་ཨ་རིའི་གི་ཁྲིམས་འཆར་ལྟ་བུ་འདི་འདྲའི་འདྲ་བོ་ཡིག་ཐོག་ནས་རྒྱལ་སྤྱིའི་ཁྲིམས་ལ་ཁུངས་སྐྱེལ་ནས་སྐད་ཆ་བཤད་བཞག་མཁན་དང་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་དང་གྲོས་ཆོད་བཞག་བཞག་པ་དེ་འདྲའི་ད་སྔ་ཁག་པོ་རེད་ཡོད་མ་རེད། ད་དཔེ་བཞག་ན། སྔོན་ན་ད་59་ལོ་དང་61 62་དེ་བ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་ནི་བོད་དོན་སྐོར་ལ་རང་ཐག་རང་གཅོད་ཀྱི་གྲོས་ཆོད་དེ་འདྲས་བཞག་ཡོད་རེད། ཁྲིམས་ཡིག་དེ་འདྲའི་ཡིག་ཆ་དེ་འདྲས་ཡོད་རེད། དེ་ཡིན་ན་དེའི་ནང་ལོགས་ལ་ལོ་རྒྱུས་ཀྱི་ཐོག་ནས་བཤད་དེ་ཞེ་དྲག་གསལ་བོ་ཡོད་མ་རེད། ད་ད་རེས་ཀྱི་ནང་ན་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རྒྱ་ནག་ཆ་ཤས་མ་རེད། རྒྱ་ནག་བཤད་བསྡད་པ་དེ་བདེན་པ་མ་རེད། དེ་འདུག་སྒང་ལ་ད་ང་ཚོ་ལ་ཁ་ནས་རྩ་དོན་གྱི་སྒང་ལ་ང་ཚོ་འཐབ་རྩོད་བྱེད་ཡག་གི་གཞི་རྩ་ཆེན་པོ་ཅིག་ལྷག་ཚར། ག་བ་ཡིན་ན་ག་དུས་བཤད་དགོས། ག་བ་བཤད་དགོས་ན་ག་དུས་བཤད་དགོས་ཡིན་ན་ད་ང་ཚོ་གཞི་རྩ་ཆེན་པོ་ཅིག་དང་འཇུ་ས་ཆེན་པོ་ཅིག་ད་རྒྱལ་སྤྱིའི་སྒང་ལ་ཕར་བཤད་དགོས་ཡིན་ན་རེད། རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས་དེ་ཚོ་ལ་ཡར་ཞུ་གཏུག་བྱེད་དགོས་ཡིན་ན་མར་རྒྱ་ནག་ལ་ཁ་གཏད་ནས་རྩོད་པ་རྒྱག་དགོས་ཡིན་པ་ན་ད་གཞི་རྩ་ཆེན་པོ་ཅིག་ལྷག་ཚར་བ་དེ་ད་ང་ཚོ་རྩ་དོན་གྱི་ཁེ་ཕན་ཆེ་ཤོས་རེད། བོད་མིའི་ད་ང་ཚོ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ན་ཡོད་པའི་བོད་གཞུང་བོད་མིའི་སྒྲིག་འཛུགས་དེ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། འདི་གི་འཐབ་རྩོད་བྱེད་མཁན་གྱི་ལག་ཆ་ལ་མ་སོང་ན་ཆེ་ཤོས་ཅིག་དང་། ཨ་ནི་ཚོགས་པ་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་དེ་ཚོ་གི་ད་ངོ་རྒོལ་སྐད་འབོད་དང་ལས་འགུལ་སྤེལ་བསྡད་ཡོད། དེ་ཚོ་གི་ལས་འགུལ་སྤེལ་ཡ་ལ་དཔེ་དེ་གཞི་རྩ་ཆེན་པོ་ཅིག་འཇུ་ས་ཆེན་པོ་ཅིག་ཨ་ནི་མི་སྒེར་སོ་སོ་བཙན་བྱོལ་ནང་ན་ང་ཚོ་བོད་མི་འབུམ་གཅིག་དང་ལྷག་ཙམ་ཡོད་ལབ་ཀྱི་ཡོད་རེད། ཕྱེད་ཀ་ཙམ་ཡོད་ལབ་ཀྱི་ཡོད། འདི་ཚང་མ་འཐབ་རྩོད་ངོས་ནས་བྱས་ན་འཐབ་རྩོད་བྱེད་མཁན་གྱི་འཐབ་རྩོད་ཀྱི་ཆེད་དུ་ཁོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་དུས་སྒང་ལ་འཐབ་རྩོད་བྱེད་ཀྱི་ཡོང་དུས་ཁོ་ཚོ་ཚང་མ་རེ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 ་ལ་བཤད་ཡ་གཅིག་དང་འཇུ་ས་གཅིག་དང་སེམས་མ་ཉར་ཡ་འཛིན་ཡ་གཅིག་ཐ་ན་ང་ཚོ་རྩ་དོན་འདི་དུས་ཚོད་ཐུང་ཐུང་གི་ནང་སེལ་མ་ཐུབ་པ་ཡིན་ན་མི་རབས་ནས་མི་རབས་ལ་རྦད་དེ་ཁྲིམས་ཐོག་ནས་བཤད་ཡ་གཅིག་ད་ཉི་མ་གཅིག་ལ་ཨ་རིའི་གཞུང་གིས་ཨོ་ང་ཚོ་ནོར་བཞག་དེ་མ་རེད་ཟེར་ས་འགྲོ་གི་མ་རེད་བ། ཁྲིམས་ཐོག་ཁྲིམས་རྒྱལ་ཁབ་ཅིག་གི་ཁྲིམས་ཅིག་གི་ནང་ལ་སླེབས་ཏེ། དེ་འདི་ད་ལྟ་རྩ་ཆེན་པོ་ཆགས་དགོས་ཡ་རྒྱུ་མཚན་འདི་ང་ཚོས་གསལ་བོ་ཧ་གོ་དགོས་རེད། དཔེ་བཞག་ན། ཆབ་སྲིད་མི་སྣ་རྒྱལ་ཁབ་འགོ་ཁྲིད་དེ་འདྲའི་གི་གཏམ་བཤད་གནང་བ་དང་ཨ་ནི་གྲོས་ཚོགས་དེ་འདྲའི་གི་གྲོས་ཆོད་བཞག་པ་དང་རིགས་ཁ་ཤས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་འདི་ཁྲིམས་སུ་གཏན་འབེབས་བྱས་པ། ད་འདི་ནང་གི་ལྗིད་ཁོག་ལ་མ་སོང་ན་ཁོ་ཚད་འཛིན་ལ་མ་སོང་ཚད་མཐོ་ཤོས་དེ་རེད། ད་ང་ཚོ་གཏམ་བཤད་བྱས་statement speech ནི་འོ་དེ་ནི་statement ལབ་གི་འདུག་ཨ། ད་གཏམ་བཤད་བྱས་ཡིན་ན་དེ་རིགས་གཅིག་རེད། དེ་ཁོ་འགྱུར་བ་འགྲོ་སྲིད་པ་རེད། གྲོས་ཆོད་ཡིན་པ་ན་གྲོས་ཚོགས་ཀྱི་ནང་གི་གྲོས་ཚོགས་དེ་འདྲ་གི་ནང་གྲོས་ཆོད་བཞག་པ་ཡིན་པ་ན་ཡང་རིགས་འདྲ་མི་འདྲ་ཡོང་གི་འདུག་ཨ། ལག་བསྟར་བྱེད་ཐུབ་མ་ཐུབ་བྱེད་དགོས་མ་དགོས་མང་པོ་ཡོང་གི་འདུག་ཨ། ད་ཁྲིམས་སུ་གཏན་འབེབས་བྱས་པ་ཡིན་པ་ན་ད་རྒྱལ་ཁབ་དེ་གི་རྦད་དེ་རྩ་འཛིན་ཆགས་ཀྱི་ཡོད་རེད། འོ་དེ་འདུག་གང་ལ་ད་དངོས་གནས་དྲང་གནས་ཀྱི་ང་ཚོ་གི་གྲུབ་འབྲས་ཁེ་ཕན་ཆེན་པོ་ཅིག་ལ་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ཁེ་ཕན་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད། འོ་དེ་ཞུ་གི་ཡོད། ད་གཙོ་བོ་དེ་ད་རྒྱལ་ཁབ་ཨ་རི་གི་ད་ལྟ་གཏན་འབེབས་བྱས་ཚར། ད་རྒྱལ་ཁབ་གཞན་པ་ཚང་མ་ལོ་ལ་ད་ག་རང་ཞུ་དགོས་གི་རེད་བསམ་གི་འདུག་ད་དཔེ་བཞག་ན་ཡོ་རོབ་ཀྱི་རྒྱལ་ཁབ་ ཁག་མང་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་གར་གི་གཞུང་དང་དེ་ཚོ་གི་གཞུང་ལ་ད་མིག་དཔེ་ལ་མ་སོང་ན་དེ་བལྟས་ནས་སྔོན་མ་ཡིན་ད་ང་ཚོ་ཏོག་ཙམ་དཀའ་ངལ་ག་རེ་ཡོད་རེད་ལབ་པ་ན། གཅིག་རྒྱལ་ཁབ་མི་མང་གི་ལས་འགུལ་དང་ཨ་ནི་མི་སྒེར་གི་ལས་འགུལ་དེ་འདྲ་སྤེལ་དུས་སྒང་ལ་ཁ་གཅིག་མཐུན་མ་མཚུངས་ཡ་དཀའ་ངལ་ཅིག་འདུག་བ། འདྲ་མི་འདྲ་སྒང་ལ་སྤེལ། ཁ་ཤས་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་སྤེལ་བསྡད་ཡ་འགྲོ། ཁ་ཤས་གི་ཅིག་སྨྲ་བརྗོད་རང་དབང་ཁ་ལ་ཆོས་དད་རང་དབང་། ཁ་ཤས་གི་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་ཟེར་ཡ་འགྲོ། ད་དེ་འདྲ་ཡོང་བསྡད་གི་ཡོད་རེད་བ། ད་དེ་ཚོའི་གྲངས་དེ་གཅིག་རེད། ནི་ཁོ་དེ་ནས་དུས་སུ་དཀའ་ངལ་གང་ལ་ཡོད་ན་དེ་ལ་ལས་འགུལ་སྤེལ་ཡ་དེ་གཅིག་རེད། ཞུ་གཏུག་བྱེད་ཡ་གཅིག་རེད། ཡིན་ན་ད་སྤྱི་ཡོངས་གི་ད་འདི་ལ་གཞི་བཞག་ནས། ད་ལྟ་གི་ཨ་རི་གི་ཁྲིམས་འཆར་འདི་ལ་གཞི་བཞག་ནས་ཨ་ནི་རྒྱལ་ཁབ་སོ་སོ་གི་གཞུང་། ད་ཡུ་རོབ་གི་ཧྥ་རན་སི། འཇར་མ་ནི། དེ་ཚོ་གི་གཞུང་ཡོད་རེད། སུད་སི་དེ་འདྲ་གི་གཞུང་ཡོད་རེད། ཨ་ནི་ཨེ་ཤི་ཡ་གི་རྒྱལ་ཁབ་ད་ང་ཚོ་དང་འབྲེལ་བ་ཡོད་མཁན་གྲོས་ཚོགས་གི་ནང་ལོགས་ལ་ཡིན་ན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ས་གི་གཞུང་དེ་ཚོ་ལ་ཨ་ནི་ཡིན་གཅིག་མིན་ཨ་རི་གི་འདི་ནང་བཞིན་གི་གྲོས་ཆོད་འཇོག་རོགས་བྱེད། དངོས་གནས་བྱས་ན་འདི་ལས་ཚད་མཐོ་བ་འཇོག་ཡ་ཡོད་རེད་བ། ད་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། བདེན་པ་གི་ཐོག་ནས་ཡིན་ན། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཡིན་ན་རེད། ང་ཚོ་ལ་བཤད་ཡ་དང་བདེན་པ་གི་ཆ་མང་པོ་ཡོད་རེད། ད་འདི་ལས་མཐོ་བ་འཇོག་མ་ཐུབ་པ་ཡིན་པ་ན་ཨ་རི་གི་འདི་ནང་བཞིན་གི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཟེར་ཡ་དེ་བདེན་པ་མ་རེད་ཟེར་ཡ་ཅིག་དང་། བོད་ཀྱི་གནད་དོན་དེ་ད་ལྟ་ལྷག་བསྡད་ཀྱི་འདུག་འདི་སེལ་དགོས་ཟེར་ཡ་དང་། ཨ་ནི་འདི་སེལ་ཡ་དེ་ཡང་བྱུང་ན། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་མཉམ་དུ་སེལ་དགོས་གི། འདི་ལྷག་བསྡད་གི་ནི་འདི་ན་འགྲིག་གི་མི་འདུག་ཟེར་ཡ། འགྲིག་གི་མེད་ཡ་གི་རྒྱུ་མཚན་བོད་ནང་གི་དཀའ་ངལ་དང་འགྲོ་བ་མིའི་ཐོབ་ཐང་། དམངས་གཙོ། རང་དབང་། ཨ་ནི་ཆོས་དད། དཀའ་ངལ་ཅིག་བོད་ནང་ན་འཕྲད་བསྡད་ཡོད་ར། བོད་མི་བུ་དེ་ས་ཡ་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་ར། འདི་གི་དཀའ་ངལ་འདི་སེལ་དགོས་གི་འདུག་ཟེར། ཨ་ནི་དེ་གི་ཨ་ནི་ང་ཚོ་ལ་ད་ཅིག་བཙན་བྱོལ་གི་མི་མང་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། ད་ལས་འགུལ་སྤེལ་མཁན་དེ་ཚོ་ལ་ཤུགས་སྣོན་ལ་མ་སོང་ན་འཕར་མ་ཅིག་ཨ་ནི་བཤད་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཡིན་པ་ན་ཕྱི་རྒྱལ་ཁག་གི་གཞུང་ཚང་མ་ལ་ཡར་འབོད་སྐུལ་བྱས་ནས། ད་གྲོས་ཚོགས་ཀྱི་ལས་ཡར་གྲོས་ཚོགས་ཤིག་ད་ཁྲིམས་གཏན་འབེབས་བྱེད་དགོས་ན་གྲོས་ཚོགས། རྒྱལ་ཁབ་སོ་སོ་གི་གཞུང་གི་གྲོས་ཚོགས་བཤད་དགོས་རེད་བ། གྲོས་ཚོགས་བཤད་ཨ་ནི་ཡར་གཞུང་ངོས་ནས་གཏན་འབེབས་བྱེད་ཡ། ད་རྒྱལ་ཁབ་སོ་སོའི་ངོས་ནས་དེ་འདྲའི་གི་ལངས་ཕྱོགས་ཅིག་ཟིན་ཡ་དང་། དེ་འདྲའི་གི་ཁྲིམས་དང་གྲོས་ཆོད་བཞག་ཡ། དེ་ལ་ཁེ་ཕན་ཆེན་པོ་ཅིག་ཡོད་རེད། དེ་ལ་ད་ཐད་ཀར་གྱི་བལྟས་པ་ཡིན་ན་ཁག་པོ་འདྲ་བོ་ཅིག་འདུག་ཨ། ལྷག་པར་དུ་ཁོ་རང་འདི་འདྲའི་བྱས་པ་ཡིན་ན་ཁོ་རྒྱ་ནག་གཞུང་མ་དགའ་བ་འདྲ་བོ་དང་ཁོང་ཁྲོ་ལངས་ཡ་དེ་འདྲ་ཡོང་གི་རེད་བ། ད་ཡིན་ན་ཁོ་གཞི་རྩ་གྲོས་མོལ་བྱེད་ཡ་གི་སྔོན་མ་གཞི་རྩ་མེད་ལབ་ཡ་དེ་ད་གཞི་རྩ་ཡོད་པ་ཆགས་རེད། ད་ཁོ་རྒྱལ་སྤྱིའི་སྒང་གི་གནོན་ཤུགས་སླེབས་པ་ཡིན་པ་ན་ཁོ་སླེབས་ས་ཡོད་འདྲ་བོ་ཅིག་རེད། སྔོན་མ་ཁོ་རང་ཚོས་ག་རེ་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་པ་ན། 2002-3་དུ་བ་ནས་ང་ཚོ་གྲོས་མོལ་འགོ་བཙུགས་པ་རེད། 2009-10་བར་དུ་འགོ་བཙུགས་ནས་རིམ་པ་10་ཟིག་འགྲོ་བ་རེད། གཞུང་འབྲེལ་གྱི་ད་ང་ཚོ་ད་ནི་གི་ཁྲིམས་ཡིག་གི་ནང་ན་གསལ་གི་འདུག་བ། འགྲོ་བ་རེད་དེ། ཁོ་ཚོས་ག་རེ་ལབ་གི་ཡོད་རེད་ལབ་ན། བོད་མིའི་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་གཅིག་དང་རྒྱ་ནག་གཞུང་གཅིག་གི་བར་ལ་བོད་ཀྱི་རྩ་དོན་སྒང་ལ་སྐད་ཆ་ཞིག་བཤད་ཡ་དེ་ཁོ་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་དཀའ་ངལ་ག་རེ་འདུག་ཟེར་ཁྱོད་ཚོ། ཡང་མིན་ན་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གི་ཉེ་འཁོར་གྱི་མི་ཁ་ཤས་ལ་དཀའ་ངལ་ཡོད་རེད་པས། ཡང་ན་ཅིག་ཁྱོད་ཚོ་འདི་ནས་ཡར་མར་བཙན་བྱོལ་ནང་བོད་ནང་གི་མི་ཁ་ཤས་ཅིག་ཕྱི་ལོགས་འགྲོ་བསྡད་ཡོད་རེད། ཁོ་ཚོའི་བར་ན་དཀའ་ངལ་ཡོད་རེད་པས་ཟེར་ཡ་འདྲ་བོ་ཅིག་ཡོད་པ། ཡིན་ན་ཕ་གི་གི་ཊེ་བལ་གི་ཅོག་ཙེ་སྒང་ལ་སླེབས་ཡོང་དུས་སྒང་ལ་རྩ་དོན་སྒང་ལ་བཀའ་མོལ་གནང་གི་ཡོད་རེད། ཡིན་ན་སྤྱིར་བཏང་གི་རྣམ་འགྱུར་བསྟན་ཡ་དང་ཅིག་བཤད་བསྡད་ཡ་དང་བརྒྱུད་ལམ་ལ་བཤད་བསྡད་ཡ་ཕྱི་ལོགས་ལ་བཤད་བསྡད་ཡ་དེ་ཁོ་ཚོས་དེ་བཤད་གི་ཡོད་རེད། ད་ད་ལྟ་དེ་བཤད་ཁྲིམས་ཡིག་ནས་གཏན་འབེབས་བྱས་ཡ་ནས་བཟུང་སྟེ་ད་དེ་བཤད་ས་མེད་ཡ་ཆགས་སོང་ང་། རྒྱལ་སྤྱིའི་སྒང་ན་སུ་ར་ཁ་གྲག་ནས་ཡོང་གི་ཡོད་ར། ཁྱོད་རང་ཚོ་ལ་ཅོག་ཙེ་སྒང་ལ་ཁྱོད་རང་ཚོ་ལ་དཀའ་ངལ་འདུག་ད་ཟེར། ཁྱོད་རང་ཅོག་ཙེ་སྒང་ལ་དཀའ་ངལ་འདུག་ཟེར། འདི་སེལ་དགོས་གི་རེད་ད་ཟེར། དེ་འདུག་སྒང་ལ་ཨ་ནི་ད་རང་བཞིན་གི་ཁོ་བོད་དང་རྒྱ་གི་གནད་དོན་དེ་སེལ་ཡ་དང་དེ་ལ་གྲོས་མོལ་ཅིག་བྱེད་དགོས་གི་ཡོད་པ་དང་དེ་སེལ་དགོས་གི་ཡོད་པ་དང་། དེ་ཚོ་ལ་ཨ་ནི་གཞི་རྩ་ལ་མ་སོང་ན་ཆེན་པོ་ཅིག་ལྷག་བསྡད་ཡོད། ལྷག་པར་དུ་ད་ཁོ་རང་ཚོས་མིང་ག་ཚོད་ལབ་ན་མ་ལབ་ན་ཕྱི་ཕྱོགས་གི་ཡིན་ན་ཕྱིའི་རྒྱལ་ཁབ་ཁག་གི་ཡིན་ན་གནོན་ཤུགས་སྤྲད་ཡ་དང་། ཨ་ནི་ཅིག་ད་ང་ཚོ་ད་འདི་ཆ་ལ་དེ་འདྲའི་མང་པོ་ཡོད་ར། འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཟེར་ཡ་འདྲ་བོ་ཚོགས་སྒེར་དེ་འདྲ་མང་པོ་ཡོད་ར། དེ་ཚོ་གི་རྒྱ་ནག་ལ་ག་དུས་ན་གནོན་ཤུགས་སྤྲད་གི་ཡོད་ར། བོད་གི་གནད་དོན་སེལ་དགོས་གི་འདུག་ཟེར་ཡ། ད་སྔོན་མ་མེད་ལབ་གི་ཡོད་ར། ཨ་ནི་ཡོད་པ་དེ་ད་ལྟ་ཨ་རིའི་གཞུང་གི་ཁྲིམས་འཆར་ལྟ་བུ། ཨ་རིའི་གཞུང་གི་ཁྲིམས་འཆར་འདི་ཡང་ད་ག་ཟེ་ཁྲིམས་འཆར་མ་རེད། རྒྱལ་སྤྱི་གི་ཁྲིམས། མཉམ་འབྲེལ་རྒྱལ་ཚོགས་ལ་དེ་འདྲའི་གི་ཁྲིམས་ལ་ཁུངས་སྐྱེལ་ཆོག་རྒྱལ་སྤྱི་གི་ཁྲིམས་ལ་ཁུངས་སྐྱེལ་ཆོག་ཡོད་ར། ཐ་ན་དེ་གི་དོན་ཚན་རེ་རེ་བཟུང་སྟེ་སྤྱི་ཆིངས་གི་དོན་ཚན་ད་ག་ནང་བཞིན་དེ་ལ་ཡང་རྒྱ་ནག་ཁོ་རང་ཚོའི་ངོས་ནས་ཡང་ངོས་ལེན་བྱས་ནས་མཚན་རྟགས་བཀོད་བཞག་ཡོད་ར། དེ་འདྲའི་གི་ཁྲིམས་ཀྱི་ཐོག་ནས་བཤད་རྩོད་པ་བརྒྱབ་ནས་ཁུངས་སྐྱེལ་ནས་ཡོང་གི་རེད། དེ་འདུག་གང་ལ་ཨ་ནི་འདི་ལ་ཡང་ཐད་ཀར་གི་ཁོ་རྒྱ་ནག་རྒྱ་དང་བོད་ཀྱི་བར་ལ་གྲོས་མོལ་བྱེད་ཡ་ལ་ཕན་ཐོགས་ཡ་དང་གྲུབ་འབྲས་འདི་སེལ་ཡ་ཅིག་མེད་པ་ན་བརྒྱུད་ནས་ཐོགས་ཡ་དང་ཕུགས་རྒྱང་རིང་བོ་ལ་རྒྱ་ནག་གི་གྲོས་མོལ་མ་བྱེད་ཡ་ལྷག་ས་མེད་པ་དང་ལྷག་ན་འགྲིག་གི་མེད་པ་ཅིག་ལ་ཕན་ཐོགས་ཆེན་པོ་ཡོད་རེད། འགྱུར་བ་ལབ་ན་ད་ཐད་ཀར་གི་འགྲོ་གི་མ་རེད། ད་དུང་ཡག་ག་ལས་སྡུག་ག་རྣམ་འགྱུར་བསྟན་གི་རེད་བ། མ་དགའ་བ་བྱས་ནས་ཉེ་ཆར་ཁྲིམས་ཡིག་དེ་གཏན་འབེབས་བྱས་ཚར་བའི་རྗེས་ལ་རྒྱ་ནག་གཞུང་གི་ངོས་ནས་གསར་འགྱུར་བརྒྱུད་ལམ་ཁག་མང་པོ་ལ་སྐད་ཆ་བཤད་སོང་ང་། རྫིག་རྫིག་དང་ཡང་འདྲ་མི་འདྲ་བཤད་ཡ། ཨ་ནི་ཁོང་ལ་རླུང་ལངས་ཡ་དེ་འདྲ་བྱས་སོང་། ཐ་ན་བོད་རང་སྐྱོང་ལྗོངས་ཀྱི་ངོས་ནས་ཡིན་ན་དེ་འདྲའི་གསལ་བསྒྲགས་བྱས་སོང་ང་། དེ་ཁོ་རང་ཚོས་གང་ཟིག་བྱེད་ཀྱི་འཇུག་རྒྱུ་རེད། བོད་རང་སྐྱོང་ལྗོངས་ཀྱི་ད་འགོ་ཁྲིད་རྣམ་པ་དེ་ཚོ་ལ་ད་སྤོབས་པ་མང་པོ་ཡོད་རེད་བ། རྐང་བཙུགས་ནས་དེ་བྱས་པ་ཡིན་ན་དེའི་རྣམ་འགྱུར་ཞིག་ཐོན་གི་རེད་བ། ཁོ་བོད་རང་སྐྱོང་ལྗོངས་ཀྱི་ངོས་ནས་བོད་རང་གི་ངོས་ནས་དེ་ལ་མོས་མཐུན་མི་འདུག་ད་ཟེར་ཡ་གི་རྣམ་འགྱུར་དེ་རྒྱལ་སྤྱིའི་སྒང་ལ་བསྟན་གི་ཡོད། ཡིན་པ་ཡིན་ན་ད་ཁོ་རང་ཚོ་གི་དཀའ་ངལ་ཞིག་རྒྱ་ནག་ལ་འདི་ཡོད་རེད། རྒྱ་ནག་གི་ཆབ་སྲིད་ཀྱི་དབུས་ཀྱི་ཆབ་སྲིད་ཀྱི་ད་འདི་སྒང་ལ་ལས་དོན་བྱེད་མཁན་ཉམས་ཞིབ་བྱེད་མཁན་རེ་ཟུང་དཔེ་བཞག་ན་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་ཚོ་འདྲ་བོ། དེ་འདྲའི་ཁ་ཤས་ཅིག་གིས་ད་ཞིབ་ཚགས་ཀྱིས་ཤེས་ཀྱི་ཡོད་རེད། བོད་ཀྱི་གནད་དོན་ཤེས་ཀྱི་ཡོད་རེད། དེ་ལ་ཚོར་བ་སྐྱེན་པོ་ཡོད་རེད། ད་ཨིན་ཇི་སྐད་སེན་སི་ཊིབ་ཡོད་རེད། ཨ་ནི་དེ་ལ་ད་ཆབ་སྲིད་ཀྱི་ཐབས་ཇུས་དང་གཡོ་ཇུས་མང་པོ་བཏང་གི་ཡོད་རེད། ད་ད་ལྟ་རྒྱ་ནག་གི་བོད་ཀྱི་སྒང་ལ་སྲིད་ཇུས་འདྲ་མི་འདྲ་བཏང་གི་འདུག་འདི་ཚང་མ་དེ་ནས་ཡོང་གི། ཡིན་ན་རྒྱ་ནག་གི་དབུས་ཀྱི་དབུ་ཁྲིད་ཅིག་ཡོད་རེད་བ། རྒྱ་ནག་གི་དབུ་ཁྲིད་རིམ་པ་གི་ནང་གསལ་བོ་ཤེས་གི་མ་རེད། བོད་ཀྱི་གནད་དོན་གསལ་བོ་ཤེས་གི་མ་རེད། དེ་གི་ཐབས་ཇུས་གསལ་བོ་ཡོད་མ་རེད། དེ་གི་ལངས་ཕྱོགས་དང་གང་ཅིའི་ཐད་ནས་གསལ་བོ་ཡོད་མ་རེད། ད་དེ་ལ་ད་རེས་ཀྱི་འདི་བརྒྱུད་ནས་ཁོ་རང་ཚོ་གང་ལ་གང་འཚམ་གསལ་བོ་ཆགས་ཀྱི་ཡོད་རེད། གསལ་བོ་ཆགས་ཡ་དང་དེ་ལ་ཁོ་ཚོ་ཚོར་བ་རྣོན་པོ་ཆགས་ཡ། ཨོ་དེ་ཆེན་པོ་ཆགས། གནས་ཚུལ་ཆེན་པོ་རེད་འདུག་ཨ། ཆེན་པོ་ཆགས་ཀྱི་འདུག་ཨ། རྒྱལ་སྤྱིའི་སྒང་ན་རྒྱ་ནག་གི་ནང་ཁུལ་གྱི་གནས་ཚུལ། རྒྱ་ནག་གི་བོད་ཀྱི་གནད་དོན། རྒྱ་དང་བོད་ཀྱི་གནད་དོན་ཙམ་མ་ཡིན་པར་རྒྱལ་སྤྱིའི་སྒང་གི་གནད་དོན་ཆེན་པོ་ཆགས་ཀྱི་འདུག་ཨ་བསམ་བསམ་དང་ཚོར་བ་དང་ཨ་ནི་སེམས་ཁྲལ་ཆེ་རུ་འགྲོ་ཡ། དེ་ད་རེས་འདི་ཏན་ཏན་ཤུགས་རྐྱེན་ཐེབས་ཡོད། སྔོན་མ་ཁོ་རང་ཚོས་ཤེས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་དོ་སྣང་ཆེན་པོ་རང་བྱེད་ཀྱི་ཡོད་མ་རེད། ཁོ་རང་གི་རྒྱ་ནག་གི་དབུ་ཁྲིད་དཔེ་བཞག་ན་ད་རྒྱ་ནག་ལ་ཆབ་སྲིད་སྡེ་ཚན་ཟེར་ཡ་ཅིག་ཡོད་རེད། དེ་ནང་ན་དང་ཁོ་རང་ཚོ་དབུས་ཀྱི་དེ་ད་རྒྱ་ནག་གི་སྲིད་འཛིན་དེ་གཅིག་ལྕོགས་རེད་བ། ཁོ་ཏང་སྲིད་དམག་གསུམ་གྱི་རྒྱ་ནག་ཞི་ཅིན་ཕིང་དེ་ན་ཏང་སྲིད་དམག་གསུམ་གྱི་དབུ་ཁྲིད་རེད། དེ་གི་འོག་ན་ཆབ་སྲིད་རྒྱུན་ལས་ཟེར་ཡ་ཅིག་ཡོད་རེད། དེ་རྒྱ་ནག་གི་རྒྱ་སྐད་政治局ལབ་གི། དེ་ལ་མི་བདུན་ཡོད་རེད། ད་དེ་གི་འོག་ན་ཨ་ནི་ཆབ་སྲིད་སྡེ་ཚན། ཆབ་སྲིད་སྡེ་ཚན་ན་མི་24ཡོད་རེད། རྒྱ་ནག་གི་དབུ་ཁྲིད་གི་ད་རྒྱ་ནག་གི་སྲིད་འཛིན་གི་ཁོ་རང་གི་སྒྲོམ་གཞི་དེ་དེ་འདྲ་ཅིག་རེད། དེ་ཚོ་གི་24བྱས་པ་དང་བདུན་བྱས་པ་དང་དེ་ཚོ་གི་ད་འོག་གི་སྲིད་འཛིན་ག་དེ་ལས་ཀྱང་ཤེས་གི་ཡོད་ཀྱི་མ་རེད། ད་གསལ་བོ་ཤེས་གི་ཡོད་མ་རེད། གསལ་བོ་ཤེས་གི་ཡོད་མ་རེད། ཁོ་ཚོ་མེད་དུས་སྒང་ལ་ཤེས་གི་མེད་པ་གང་ཞིག་ལ་སྣང་མེད་ལ་བཏང་གི་ཡོད་རེད་ཁོ་ཚོས། ད་གང་ཟེར་ན་ཕྱི་ལོགས་གི་གནས་ཚུལ་འདི་འདྲའི་ཅིག་གསལ་བོ་ཅིག་ངོས་ལས་འགན་ད་ཁོ་ཚོ་ཡར་མར་འགྲོ་དུས་ལས་འགན་དེ་ཅིག་མཐོང་གི་ཡོད་ཀྱི་རེད། ཚོགས་འདུ་ར་དེ་འདྲའི་སྒང་ན་ཡོད་དུས་ཁོང་ཚོ་ཡར་སྙན་ཞུ་ལ་མ་སོང་ན་དེ་གནས་ཚུལ་དེ་འབྱོར་གི་ཡོད། ད་བདེན་པ་དང་རྫུན་མ་གཉིས་ཆ་འབྱོར་གི་ཡོད་ར། ད་རེས་ཀྱི་གནས་ཚུལ་འདི་འདྲ་མཐོང་ཡོང་དུས་སྒང་ལ་ཁོ་ཚོ་གི་རང་བཞིན་གྱི་སེམས་འཚབ་བྱེད་དགོས་ཡ་ཅིག་དང་དོ་སྣང་སྤྲད་དགོས་ཡ་ཅིག་དང་དེ་འདྲའི་ཅིག་ཆགས་ཀྱི་ཡོད། དེ་དུས་སྒང་ལ་ཨ་ནི་ཨ་རིའི་ཁྲིམས་འཆར་འདི་གིས་ཨ་ནི་རྒྱ་ནག་གཞུང་གི་དབུ་ཁྲིད་རིམ་པ་གི་ནང་ན་སེམས་འཚབ་ཅིག་བསླང་ཡ། བློ་མ་བདེ་བ་ཅིག་བཟོ་ཡ། བློ་མ་བདེ་བ་དང་མཉམ་དུ་ཨོ་བོད་ཀྱི་གནད་དོན་འདི་སེལ་དགོས་ཡ་ཅིག་ཡིན་པ། ཐག་གཅོད་ཅིག་བྱེད་དགོས་ཡ་ཅིག་བཞག་ན་མ་འགྲིག་པ་དང་ཐག་གཅོད་ཅིག་བྱེད་དགོས་ཡ་ཡིན་པ་སེམས་ཁྲལ་དེ་ཡང་ཏན་ཏན་བྱུང་ཡོད་རེད། ད་རིགས་གཉིས་ཆ་ཡོང་གི་འདུག་ཨ། མི་མང་དང་སྤྱི་བྱིངས་ཀྱི་སྒང་ནས་མ་བཤད་བཤད་ཀྱི་ཡོད་རེད། སྒང་ནས་ངས་ད་གིན་བཤད་པ་ནང་བཞིན་གྱི་བོད་ཀྱི་གནད་དོན་སྒང་ལ་ཉམས་ཞིབ་བྱེད་མཁན་དང་། ཨ་ནི་ཆབ་སྲིད་ཀྱི་དཔེ་དེ་ད་རྒྱ་ནག་ལ་ཐབས་ཇུས་བཏང་མཁན། དཔེ་བཞག་ན་རྒྱ་ནག་གི་དབུས་ཀྱི་དབུ་ཁྲིད་རིམ་པ་ལ་སློབ་སྟོན་པ་གི་བཟོ་འདྲ་བོ་ཡོད་རེད་བ། དེ་འདྲའི་མང་པོ་ཤེས་ཀྱི་ཡོད་རེད། ཤེས་བཞིན་དུ་གནས་ཚུལ་བཟོ་གི་ཡོད་རེད། རྫུན་མ་བཟོ་གི་ཡོད་རེད། བོད་ཀྱི་སྒང་ལ་བདེན་པ་མ་ཡིན་པ་བཟོ་གི་ཡོད་རེད། བདེན་པ་མ་ཡིན་པ་དེ་མི་མང་གི་ནང་ལ་ཁྱབ་འགྲོ་གི་ཡོད་རེད། དེ་དུས་སྒང་ལ་རྒྱ་ནག་དེ་མི་འབོར་ཆེན་པོ་ཅིག་ཨ་ནི་ཁོ་རང་ཚོ་འདི་རྒྱལ་ཞེན་ཆེན་པོ་འདུག་ཨ། རྒྱ་ནག་དེ་མི་རིགས་ཀྱི་རིགས་ཞེན་ཆེན་པོ། རྒྱལ་ཁབ་ལ་རྒྱལ་ཞེན་ཆེན་པོ། དེ་ཡོད་དུས་སྒང་ལ་ཨ་ནི་རྦད་དེ་ཚོར་བ་ཆེན་པོ་སླེབས་ནས་རྦད་དེ་ད་ཁོ་རང་ཚོས་རྫུན་མ་བཤད་ལས་ཡོང་ཡ་ཅིག་སྔ་མ་ཆབ་སྲིད་པ་ཅིག་གིས་སྐད་ཆ་འདི་འདྲ་ཅིག་བཤད་ཡོད་རེད། ཤེས་ཉིད་ཅིག་གིས་རྐང་བཙུགས་གིས་བཟོ་གི་ཡོད་པ་དེ་ད་ཧང་སང་བ་མ་རེད་ལབ་གི་ཡོད་རེད། མ་ཤེས་ཉིད་ཅིག་གིས་དེ་ཁྱབ་གདལ་བཏང་ཡ། མང་ཚོགས་ནང་ལ་མ་ཤེས་ཉིད་ངས་ཤོད་སོང་ཚང་མ་ལ་ཁྱབ་འགྲོ་ཡ་ཅིག་ཡོད་པ་དེ་ད་སྡུག་ཤོས་རེད་ལབ་གི་ཡོད་རེད། དེ་རྒྱ་ནག་དེ་རེད། རྒྱ་ནག་ངས་དཔེ་མཚོན་ཅིག་ཞུ་ཡ་ཡིན་ན་དཔེ་བཞག་ན། རྒྱ་ནག་དང་འཇར་པན་གཉིས་ཆ་དེ་ཆབ་སྲིད་ཀྱི་སྒང་ནས་ད་ལྷོ་རྒྱ་ནག་རྒྱ་མཚོ་ལབ་གི་འདུག་རྒྱ་ནག་རྒྱ་མཚོ་གི་རྙོག་དྲ་ཅིག་འདུག་དེ་སྒང་དེ་ཟིག་འགྲིག་མ་འགྲིག་བྱུང་བ་ཡིན་པ་ན་ཁོ་ཚོའི་བར་ལ་དཀའ་ངལ་འདྲ་བོ་དེ་ཟིག་བྱུང་བ་ན་རྒྱ་ནག་མི་མང་གི་ནང་ལོགས་ནས་རྒྱ་ནག་གི་འཇར་པན་གི་སྐམ་བཟོ་གྲྭ་ཚང་མ་ཚོང་ཁང་དང་དེ་འདྲ་མེ་དགྲ་བཏང་ནས་འདྲ་མི་འདྲ་ཅིག་ཐ་ན་འཇར་པན་གི་མོ་ཊ་སྐད་གྲགས་ཆེ་ཆེ་ཟིག་ནི་སང་ཟེར་ཡ་འདྲ་བོ་དེ་ཚོ་གི་རིགས་དེ་མེ་དགྲ་བཏང་ནས་དེ་འདྲ་བྱེད་གི་འདུག་མི་མང་ལ་དེ་འདྲ་ཡོད་རེད། དེ་གི་ཚོར་བ་དེ་སྒང་གི་རྐང་བཙུགས་ནས་བཟོ། ཨ་ནི་རྒྱ་ནག་གི་མི་མང་དེ་མི་འབོར་མང་པོ་རྒྱལ་ཞེན་དང་ཁོ་རང་ཚོ་མི་རིགས་ཀྱི་རྒྱ་ནག་གི་རིགས་ཞེན་ཆེན་པོ་འདི་སྒང་ལ་དེ་གི་ལངས་ཡོང་གི། དེ་འདི་སྒང་ལ་བོད་ཀྱི་གནད་དོན་ན་ད་ག་རང་རེད། རྒྱ་ནག་གི་དབུས་གཞུང་གི་ད་ཉམས་ཞིབ་རྐང་བཙུགས་ཀྱི་ཉམས་ཞིབ་བྱེད་མཁན་ཁ་ཤས་དང་ཨ་ནི་དབུ་ཁྲིད་དེ་ཚོ་ལ་སློབ་སྟོན་གནང་མཁན་ཁ་ཤས། ཨ་ནི་ད་ནི་འཐབ་ཕྱོགས་གཅིག་གྱུར་ད་ཆབ་སྲིད་སྒང་ལ་རྐང་བཙུགས་ཀྱི་མི་རིགས་ཀྱི་གནད་དོན་རྒྱ་ནག་ནང་གི་ཅིག་ད་ལྟའི་རྒྱ་ནག་གི་བཙན་འཛུལ་འོག་ན་ཡོད་རྒྱུ་གི་མི་རིགས་ཁ་ཤས་ལ་སྒང་ལ་ཉམས་ཞིབ་བྱས་སྲིད་ཇུས་བཏང་དེ་གཉིས་ཀྱི་འཐབ་ཕྱོགས་གཅིག་གྱུར་རེད། ཁོ་ཚོ་ཡང་ཁོ་རང་ཚོ་གི་དེ་བཟོ་གི་ཡོད་གནས་ཚུལ་དེ། འཁྱོག་བཤད་གང་ཞིག་བཟོ་གི་ཡོད། དེ་མི་མང་ནང་ལ་ཁྱབ་ནས་འགྲོ་ནས་ཨ་ནི་མི་མང་ཁྱོན་ཡོངས་ཀྱི་ད་ཤེས་གི་མ་རེད། ཐ་ན་རྒྱ་ནག་མི་མང་གི་ངོས་ནས་བོད་ཀྱི་གནད་དོན་ཁྱོན་ནས་ཤེས་གི་མ་རེད། ང་སྔོན་མ་བོད་ནང་ན་ཡོང་དུས་དེ་འདྲ་ཡིན། ད་ཤར་ཕྱོགས་ལ་ང་སློབ་གྲྭ་འགྲོ་རེད། རྒྱ་ནག་གི་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དང་དེ་སོ་མ་པེ་ཅིན་དང་དེ་འདྲ་ལ་འགྲོ་ན། བོད་པ་ཡིན་ལབ་ན་ཤེས་ལ་མ་ཤེས་ལ་དང་། ཨ་ནི་བོད་པ་ཡིན་ཤེས་སྒང་ལ་བོད་པ་གི་གནད་དོན་དང་དེ་འདྲའི་སྒང་ལ་དེའི་ཟིག་ད་དེ་དུས་ཁ་གསལ་བོ་ཅིག་བཤད་ཐུབ་ཀྱི་ཡོད་མ་རེད། ད་དེའི་ཟིག་བོད་དང་ལོགས་ཀ་ཡིན་ཟེར་ན་ཁོ་ཚོ་ཀླད་པ་ན་ཤོང་གི་མི་འདུག་བོད་དེ་རྦད་དེ་ལོགས་ཀ་ཡིན་པའི་རྣམ་འགྱུར་དེ་བསྟན་པ་ཡིན། དེ་ད་ཨ་ཅང་ཅང་ཕྱི་རྒྱལ་ལ་འགྲོ་ན་ཡོ་རོབ་ལུང་པ་དང་ཕ་ར་སི་དང་ང་ན་ནིང་དེ་དུས་ཕ་ར་སི་དང་འགྲོ་དུས་སྒང་ལ། རྦད་དེ་ང་ཚོ་ད་རྦད་དེ་ཕ་ཡུལ་གཅིག་པ་རེད་ལབ་ནས་རྒྱ་མི་དེ་འདྲས་ཐུག་ན་ཕ་ཡུལ་གཅིག་པ། ང་ཚོ་ད་དེ་ཀྲུང་གོ་ཀྲུང་གོ་ལ་རྒྱ་མི་ལབ་གོ་ཆ་ཡིན་ན་ལབ་གོ་ར། ང་ཚོ་ད་ཀྲུང་གོ་ར་བ་ལབ་ནས་དེ་འདྲས་ཅིག་ད་ཁོ་ཚོ་ཕྱི་རྒྱལ་ལའང་ལོ་མང་པོ་བསྡད་རེད། དེ་འདྲས་རེད། དེ་ཚང་མ་ག་ནས་ཅི་ག་རེ་རེད་ཤེས་གི་ཡོད་མ་མ་ཤེས་ད་ཁོ་ཚོས་སྒྲོག་བསྡད་ཡོད། དེ་འདྲས་སྒང་ལ་ད་ང་ཚོས་ག་དུས་ཡིན་ན་ད་ད་འདི་དུས་ཚོད་ལ། བརྡ་འཕྲིན་གྱི་དུས་ཚོད་ཨ་ནི་ག་དུས་ཡིན་ན་ཁྱབ་བསྒྲགས་ཤུགས་ཆེན་པོ་དང་མི་ལ་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད། གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲས་སྒང་ལ་ཨ་ནི་འདི་འདྲའི་སྒང་ནས་ཡིན་པ་ཡིན་ན་ཨ་ནི་གནད་དོན་བདེན་པ་དེ་འགྲོ་དགོས་ཡ་དང་གནད་དོན་བདེན་པ་དེ་བཤད་དགོས་ཡ་དེ་ཚོ་གལ་ཆེན་པོ་རེད།